བུ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་གཅིག་པ་རེད། ཨ་ནི་ཁྱེད་རང་གི་ཨ་ནི་ངས་ད་ཁྱེད་རང་ངོ་ཤེས་དགོས་རེད། ད་ཡིན་ན་ལས་ནི་ཐད་གཏོང་འདི་བརྒྱུད་ཀྱི་ཨ་ནི་ཁྱེད་རང་མ་མཁྱེན་པ་མང་པོ་ཅིག་ཡོད་དུས་དེ་ཚོ་ལ་ཁྱེད་རང་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་། ད་ད་ལྟ་དབུ་མའི་ལམ་གྱི་དེ་ལ་ཚོགས་འདུ་ལ་ད་བོད་པ་གི་གཞོན་སྐྱེས་དཔེ་མང་པོ་དེ་ལ་སླེབས་བསྡད་ཡོད་རེད། ད་མཐོ་སློབ་ག་འདྲ་དེ་ནས་སླེབས་བསྡད་ཡོད་རེད། ཨ་ནི་ཚང་མ་ད་ཁོ་རང་ཚོ་གི་བསམ་བློ་གསར་པ་རེད། ལངས་ཕྱོགས་གསར་པ་རེད། ཨ་ནི་བསམ་ཚུལ་གསར་པ་རེད། དེ་འདྲ་མང་པོ་ཞིག་བཏོན་ཡོང་དུས་ཨ་ནི་དེ་གཞོན་སྐྱེས་མང་པོ་ཅིག་ལ་ཕན་ཡག་གི་དེ་འདྲ་ཅིག་རེད་བཞག་ནས་ཚང་མ་ལ་དེ་གོ་སྒྲིག་གནང་བ་ལ་ཐུགས་རྗེ་གནང་ལགས། ཐུགས་རྗེ་ཆེ། ཨ་ནི་ང་ཚོ་མ་འོངས་པ་ན་ཨ་ནི་དེ་འདྲ་འདྲ་བོ་ཅིག་ཡང་སེ་ཡང་སེ་གོ་སྒྲིག་བྱས་པ་ཡིན་ན་དམིགས་བསལ་གྱི་གོ་སྒྲིག་བྱེད་མཁན་གྱི་ན་ཡང་གཞོན་སྐྱེས་བྱས། གོ་སྒྲིག་བྱེད་ས་གི་ལག་པ་ཉབ་ས་ཡིན་ན་ཡང་གཞོན་སྐྱེས་ཀྱི་སྤྱི་ཚོགས་ཁྲོད་ལ་ཨེ་འདྲ་བྱས་པ་ཡིན་པ་ཡིན་ན་ཁྱེད་རང་གི་དེ་དགེ་མཚན་ཆེན་པོ་གང་མཐོང་གི་འདུག་ལགས། དེ་དངོས་གནས་གལ་ཆེན་པོ་འདྲ་མཐོང་སོང་། སྤྱིར་བཏང་ད་ལངས་ཕྱོགས་ག་རེ་ཡིན་པ་མེད་པ་གང་ལྟར་ཅིག་བོད་རྩ་དོན་དུ་བོད་མི་རིགས་ལ་ཕན་ཡག་གི་ད་དེ་འདྲ་ལས་འགུལ་སྤེལ་དགོས་ཡོད་ན་ད་གཞོན་སྐྱེས་ཚང་མ་དེ་ནང་ལ་འཛུལ་ཞུགས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་དེ་ནང་ནས་སོ་སོ་གི་སློབ་སྦྱོང་བྱེད་གི་ཅིག་དམིགས་ཡུལ་ཡིན་ན་རེད། ཨ་ནི་སོ་སོ་སློབ་སྦྱོང་བྱེད་པ་བྱེད་ནས་པ་བྱེད་ནས་བྱེད་པ་སོང་ཙང་ཨ་ནི་སོ་སོ་གི་དེ་ནང་གནས་ཚུལ་གསར་པ་དེ་ཚོ་ད་ལངས་ཕྱོགས་གསར་པ་དེ་ཚོ་དེ་འདྲ་བསམ་ཚུལ་གསར་པ་མང་པོ་ཅིག་རག་དུས་དེ་དཔེ་ཧ་ཅང་གལ་ཆེན་པོ་རེད་ཤག་དེ་འཛུལ་ཞུགས་བྱེད་ཡ་ལ། ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་རེས་ཁྱེད་རང་མཐའ་མ་དེ་ལ་ཁྱེད་རང་ཨ་ནི་ད་རེས་ཀྱི་ཐད་གཏོང་གི་ཐད་སོང་དེ་བརྒྱུད་ཀྱི་ཁྱེད་རང་གི་ཨ་ནི་ང་ཚོ་དང་འདྲ་བའི་གི་གཞོན་སྐྱེས་དེ་ཚོ་ལ་ཡང་ན་ང་ཚོ་དང་འདྲ་བའི་གི་ཅིག་ཡོད་ར། ད་བོད་ཆོལ་ཁ་གསུམ་གི་བོད་རིགས་སྤུན་ཟླ་ཡོངས་རྫོགས་ལ་ཁྱེད་རང་གི་ཅིག་མེ་སེ་ཇི་འདྲ་བོ་ཅིག་ག་རེ་ཡོད་ཐུང་ཐུང་ཅིག་ད་ང་ཚོ་བཙན་བྱོལ་ནང་ལ་སློབ་གྲྭ་ཉུང་ཉུང་ཅིག་ཡོད་རེད། ད་མང་ཤོས་དེ་བོད་ནང་ལ་ཡོད་རེད། ཨ་ནི་ང་འདྲ་བོ་མཚོན་པ་ཡིན་ན་བོད་ནང་ནས་ཡོང་མཁན་ཅིག་ཡིན། ད་རྒྱ་གར་ལ་ནས་སློབ་སྦྱོང་བྱས་དེ་འདྲ་ཅིག་སླེབས་བསྡད་ཡོད་རེད། ཨ་ནི་ཚང་མ་དེ་གི་ད་བོད་ཀྱི་སྐད་ཡིག་དེ་ཚོ་རིག་གཞུང་དེ་ཚོ་ལ་ད་སྲུང་སྐྱོབ་བྱེད་ཤེས་མ་དགོས་ཀྱི་རེད། ད་མི་ཚང་མ་དེ་གི་སེལ་དུ་གོ་ར། ཨ་ནི་ད་གཞན་པ་སོ་སོ་གི་བོད་རྩ་དོན་བོད་མི་རིགས་སློབ་གྲྭ་འདྲ་ཡིན་ན་སློབ་གྲྭ་ག་པར་འགྲོ་བ་ཡིན་ན་སོ་སོ་གི་དེ་གང་ཐུབ་ཐུབ་ཅིག་སོ་སོ་གི་དེ་ལ་འགྲེལ་བཤད་རྒྱག་ཡ་རེད། སོ་སོ་དེ་ལས་འགན་འཁུར་ཡ་དེ་གལ་ཆེན་པོ་རེད་མཐོང་སོང་། ལགས་ལགས། ཐུགས་རྗེ།